དེ་རིང་རྒན་ལགས་རེད། ལགས་སེ། རྒན་གྱི་ཡོད་རེད། མ་ནི་འདི་འོར་བ། འདི་ཀོ་ཡོན་ག་དུས་ཕུལ་འོས་མེད་སྐད་ཆ་དྲི་དགོས་རེད། ཐུགས་རྗེ་གནང་། ཞོགས་ཇ་གྲ་སྒྲིག་ཁ་ཆེ་ཤ་སྐམ་པོ། ཁ་ཆེ་ཤ་སྐམ། ཤ་ཚ་གཉིས་ཀྱི་ཁྱེད་ཡོད་དེ་བ་ཟ་བ་རེད། ཨ་ལེ། ངས་ལྟ་བ། དེ་ཨོ་ཤུགས་ཆེན་པོ་རེད་ལ། ཆེན་པོ་རེད་དེ། མེ་ལོང་ལབ་ཡ་དེ་ག་རེ་ཕན་གྱི་རེད། མེ་ལོང་ཟེར་ཡ་དེ་གི་འདིའི་ནང་ལ་ཨ་ནི་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་འདི་ན་ཚུར་གདན་འདྲེན་ཞུས། དཔེར་ན་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གང་ག་འདི་ན་ཚུར་གདན་འདྲེན་ཞུས། ཨ་ནི་དེ་རྗེས་ཨ་ནི་དེ་ཁྲུས་རྒྱག་དགོས་རེད་བ། བསམ་བློ་བཏང་སྟེ་ཁོ་སྒོམ་རྒྱབ་བྱས་དེ་དེ་ཁྲུས་རྒྱག་གི་བསམ་དགོས་རེད་བ་ད། ད་ལྟ་ཁྱེད་རིན་པོ་ཆེ་ལ་གནང་གི་རེད་བ་དེ། འདི་ང་ཚོས་ད་ལྟ་དེ་ཁྲུས་གསོལ་བྱེད་དུས་ཟེར་ན་འདི་བྱེད་མཁན་གྱི་གོ་རེད་བ། འདི་མཁན་པོ་བྱ་དགོས་རེད། ཨ་ལེ་ལགས་སེ། ཡིན་ན་དབུ་མཛད་བྱ་དགོས་རེད་བ། ལའོ་ལའོ། མའིག་ད་ང་ཚོ་གྲ་སྒྲིག་བདུན་ཕྲག་རེ་རེའི་ནང་ལ་ད་མི་གཅིག་གྲོངས་སོང་ན། ཕ་གི་ཁ་ཤས་ནི་ལམ་སང་ད་ག་མི་སྐྱེ་བ་ལེན་འགྲོ་གི་རེད་ཟེར་ནས་གང་ག་ལོ། ཁ་ཤས་ཡང་སྐྱེ་བ་ལེན་མ་ཐུབ་པ་ཡིན་ན་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་དེ་འདྲ་འགོར་གི་ཡོད་རེད། ལའོ། ད་བདུན་ཕྲག་བདུན་གྱི་ཐོག་ལ་49འི་སྐབས་ལ་ཨ་ནི་ཕར་སྐྱེ་བ་ལེན་ཚར། དེ་འདྲ་ཞིག་བརྩི་གི་ཡོད་རེད་བ། ལའོ། འོ་དེ་ཡིན་དུས་ཙང་ནས་ད་ད་ལྟ་དེ་རིང་ང་རང་ཚོ་49རེད་མི་འདུག་གས། ལའོ། 49། 49འི་མཆོད་འབུལ་རེད་བ། ལའོ། 49་ག་ཅི། ད་49འི་མཆོད་འབུལ་ཡིན་དུས་ཙང་ནས་ད་ཁོ་རང་མི་ག་རེ་ཟེར་དགོས་རེད། སྐྱེ་བ་ད་བཟང་ས་ཅིག་ལ་ཕར་སྐྱེ་བ་ལེན་ཚར་ཡོད་ཀྱི་རེད། གལ་སྲིད་ཅིག་དཀའ་ངལ་ར་བྱུང་ལེན་མ་ཐུབ་པ་ཡིན་ནའི་ད་དེ་རིང་ཨ་ནི་བས་ག་བ་ཡིན་ན་ཅིག་ད་བཟང་ས་ངན་ས་ག་བ་ཡིན་ན་སྐྱེ་གི་ཡོད་རེད། ལགས། ད་དེ་ཡིན་དུས་ཙང་ནས་ང་རང་ཚོ་མཆོད་འབུལ་བྱེད་ཡ་དེ། ང་རང་ཚོ་ཤེས་ཀྱི་མ་རེད་བ། ཁོ་ག་རེ་ཟེར་དགོས་རེད་ཡ། ཅིག་སྐྱེ་བ་བཟང་པོ་ཅིག་ལེན་ཡོད་དང་ལེན་མེད་ཤེས་ཀྱི་མེད་པ་ཡིན་ཙང་། གལ་སྲིད་ལེན་མེད་པ་ཡིན་ན། འདིའི་བར་དུ་བར་དོ་འགྲིམ་བྱས་བསྡད་དགོས་དུས་ཙང་ནས་དུ་བ་ཅིག་ཤི་བོའི་ཆེད་དུ་ཨ་ནི་ཅིག་སྨོན་ལམ་གསུང་ཡ་རེད། དུ་བ་མཆོད་འབུལ་བྱེད་ཡ་རེད་བྱས་པ་ཡིན་ན་དེའི་དགེ་རྩ་དེ་ཨ་ནི་ཁོ་རང་འདས་པོ་དེ་ལ་ཕན་གྱི་རེད། སོ་སོ་ནང་མི་ཚོ་ལ་ཕན་གྱི་རེད་བ། ལགས། མ་རེད་པས། རེད་བ་ལགས། ཨོ་དེ་འདྲ་བྱས་བྱས་ད་ང་རང་ཚོ་ཅིག་གཅིག་ནང་པ་རེད། གཉིས་ད་ང་རང་ཚོ་གཅིག་གི་བོད་རིགས། ཨ་ནི་སོ་བའི་ཞེ་དྲག་གི་དེ་དང་འདོད་དང་དེ་ཞེ་དྲག་ཞུ་གི་འདུག་བ། རེད་རེད། ད་དེ་49ཡིན་ཙང་དཔེ་ཡག་པོ་རེད་ཤག་ལའོ། ཨ་ནི་ཐུགས་རྗེ་གནང་། ཆོས་འཛིན་ལགས་དེ་ནང་ལ་མཆོད་པ་འབྲི་རོགས་གནང་སོང་། དང་པོ་ཁོ་རང་ཚོ་དེ་བྱེད་གནང་སོང་ར། ཕ་ལས་ཡག་གི་ཕྱག་རོགས་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ང་རང་ཚོ་ད་བསོད་བདེ་ཆེན་པོ་རེད། རི་ཀོན་དགོན་པ་ལ་ཨེ་འདྲས་ཅིག་མཆོད་པ་ཅིག་ད་ཅིག་རེད་བ། ཚོགས་ཡ་དེ་འདྲས་ཡོད་རེད་བ། རེད་རེད། ཨ་ནི་རི་ཀོན་ལ་ཁོ་ཚོ་ད་ལྟ་ངའི་སྤུན་ཀྱག་ཁོ་ཚོ་ཡིན་ན་ཁོ་ཚོ་ཡི་ད་ང་ཚོ་ཧོབ་སྐབས་མི་གཅིག་ནང་མི་འདས་གྲོངས་ཅིག་འགྲོ་དུས་ག་རེ་བྱེད་དགོས་ཡོད་མེད་ཧ་མ་གོ། ཨ་ནི་ང་ལ་ད་ཨ་ཅག་ག་འདྲས་བྱེད་དགོས་རེད་ལབ་འདུག་བ། རི་ཀོན་དགོན་པ་ལ་དེ་བཀའ་འདྲི་ཞུ་དུས་དེ་རྙེད་པ་འདུག་བ་ལའོ། ཨ་ནི་ཁོང་གིས་འདུག་སེ་བྱས་ནས་ལམ་སྟོན་གནང་སོང་ར་བ། ཚོགས་ག་ཚོད་བཟོ་གི་ཚོགས་ག་ཚོད་བཟོ་གི་འདི་མཉམ་དུ་ལ་རྩམ་པ་གྲ་སྒྲིག་ཚོགས་ལ་ག་རེ་ག་རེ་དགོས་རེད་ཚང་མ་ཁོང་གིས་གསུངས་སོང་། འདིའི་རྗེས་སུ་ང་ཚོ་ཉོ་ཆ་བརྒྱབ་ར་བ། ཏག་ཏག་རེད། དེ་འདྲས་ཤག་ད་ཚོགས་མང་ཉུང་རེད་བ། ལའོ། ཚོགས་ཅིག་ག་རེ་ཟེར་དགོས་རེད། 50 ང་གྲངས་ཡིན་ན་ནི་རྩམ་པ་ཀི་ལོ་ ང་ཚོ་ 50 50གི་བཟོས་ལའོ། 50ཡིན་ན་རྩམ་པ་ཀི་ལོ་ལྔ་ད་བཞི་ལྔ། ལགས། དེ་འདྲས་ཅིག་འགྲིག་གི་ཡོད་རེད། ལའོ། ཚོགས་100་བཟོས་ན་དགེ་སློང་10་དགོས་ཀྱི་འདུག་བ། ཨ་ལས་ཚོགས་ད་ཡིན་ནའི་10། ཡིན་ནའི་ག་རེ་ཡིན་ནའི་ཚོགས་ཆེ་ཆུང་རེད་བ། ལའོ། མ་རེད་པས། ལའོ། དགེ་སློང་མང་པོ་ཡོད་ནའི་ཚོགས་ཆེན་པོ་ཞེ་པོ་དེ་འདྲ་བཞེངས་དེ་ནི་ཞེ་པོ་འདང་གི་མ་རེད་བ། ཆུང་ཆུང་བྱས་ནས་ནི་མང་པོ་བབས་ཀྱི་རེད་བ། ཡང་དེ་ཚོད་རེ་ཅིག་བྱས་དུས་ང་ཚོ་ཕར་ལབ་ཡ་དེ་མང་ཆེ་དེ་དགེ་སློང་10་གིས་ཨ་ནི་ཚོགས་100་འདུག་ཅིག་འདུག་ཆེ་ཆུང་དང་གང་ག་ལོ་ཡག་པོ་འདུག་དེ་ཞུ་གི་ཡོད། ལགས་སེ། རེད་བ། དེ་ཡག་པོ་འདུག་ལའོ། ཚད་དེ། ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད་དེ། ཟླ་བ་གསུམ་གསུམ་བསྙེན་པ་སྐོར་རེ་བྱེད་ཀྱི་ཡོད་རེད། ཁོང་ཚོ་ལའོ། ཨ་ཕ་ཚོ། ལགས་སོ། ཨ་ནི་ཁོ་རང་ཚོ་གི་དུ་བ་ང་ཚོ་མཆོད་འབུལ་བྱེད་མཁན་བྱོན་པ་ཡིན་ན། ཨ་ནི་དེ་ཐོག་མ་ཕ་གིར་འབྲེལ་བ་བྱེད་ས་རེད་དེ། ཨ་ནི་ཁོ་རང་ལ་བྱས། ལའོ། གཉེར་པ། ལའོ། གཉེར་པ་ལ་བྱས། ལགས་སོ། ཨ་ནི་ག་རེ་ག་རེ་དགོས་མིན་དེ་དྲི་ཆོག་གི་རེད། ལའོ། སོ་སོ་ཕ་གི་རྒྱུས་ཡོད་པ་དང་། ལའོ། ཅིག་ཡིན་ན་ནང་ཚོགས་ཅིག་སྐད་ཆ་དྲིས་ན་དེ་འདྲ་དགོས་ཀྱི་རེད། དེ་འདྲ་དགོས་ཀྱི་རེད་ལབ་ཀྱི་རེད་བ། ལའོ། འོ་དེ་རེད་མི་འདུག་སྤྱིར་བཏང་གི་ཚོགས་ཡག་དང་དུས་ཚོད་ཁོ་རང་ལ་ངེས་པར་དུ་ལབ་ཀྱི་ཡིན་ན། ཁོ་རང་གི་ཡང་དུས་ཚོད་དེ་བཟོ་གི་ཡོད་རེད་བ། ད་ག་རང་ཤོས་དེ་དགོན་པ་ལ་དུས་ཚོད་དག་གི་ཡོད་མེད་དེ། འོ་དེ་གལ་ཆེན་པོ་རེད། དེ་རེད། དེ་གལ་ཆེན་ཤོས་རེད་དེ། ག་རེ་ཟེར་ན་མཚམས་མཚམས་དེ་ཁུག་སེ་ཡོད་ཡ་འདྲ་བོ། མཚམས་མཚམས་དེ་དེ་ཡང་ཞབས་བརྟན་གཞན་དག་ཡོད་པ་འདྲ་བོ། མཚམས་མཚམས་ཡང་ཕར་འགྲོ་དགོས་ཡ་འདྲ་བོ། དེ་འདྲ་མང་པོ་ཡོང་གི་འདུག་བ། རེད་བ། དེ་འདྲ་ཡོད་ན་ཐོབ་རྒྱག་ཅིག་བྱུང་བ་ཡིན་ན་ཕེབས་དགོས་རེད་བ། ཁྱེད་རང་ཚོ་ཨ་ནི། ད་རིང་ང་ཚོ་དགའ་ཐུབ་དཔེ་ཡག་པོ་རྒྱག་སོང་། ཁྱེད་རང་ཚོ་བཞུགས་འདུག་བ། མཁན་རིན་པོ་ཆེ་ལགས་དང་ཁྱེད་རང་ཚོ་ཚང་མ་ཐུགས་རྗེ་ཆེ་གནང་། དཔེ་མི་སྲིད་ཡག་པོ་བྱུང་སོང་། ལའོ། འདི་འདྲ་རེད་ཤག་རེད་བ། ཚོགས་ལ་ག་རེ་དགོས་ཡོད་མེད་ང་ཚོ་ད་ཧ་གོ་གི་མ་རེད་བ། རེད། བཀའ་འདྲི་ཞུ་དུས་ནི་དེ་འདྲ་ཡག་པོ་བྱུང་སོང་། དེ་རེད། ད་ཚོགས་ང་རང་ཕེབས་དུས་ཙམ་ནས་ཚོགས་གཙོ་བོ་རེད་དེ། ཨ་ནི་ཚོགས་བཅས་ཚོགས་རྫས་བཅས། ལའོ། ངས་དེ་རེད། ཨ་ནི་གཅིག་གིས་འདི་ལ་ཡར་ཕེབས་དུས་ཙམ་ནས་ཨ་ནི་འབུལ་དོ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་བཅས་ཡར་འབུལ་དོ་ཟེར་ད་ལྟ་ཕུལ་ཡག་གི་ཅིག་འདུག་བ། ཕ་གིའི་གདོང་ལ་ཆས་ཤིག་འདུག་བ། འོ་དེ་རེད། ཆུང་བ་གཉིས་དེ་ད་ཚོགས་ཕུད་བྱས། ལའོ། ཨ་ནི་འདི་མདུན་འདི་ཉེར་སྤྱོད་ཟེར་གི་རེད། ཉེར་སྤྱོད། ལགས་སེ། ཉེར་སྤྱོད་ཟེར་དུས་ཙམ་ནས་ད་དེ། དེ་ནང་ནས་མར་མཆོད་པ་ཁག་གཉིས་ཡོད་རེད། ལའོ། འདུག་ག་དེ། ཨ་ནི་ཐོག་མར་གྱི་འདི་དེ་ད་བླ་མ་མཆོད་པའི་གི་ཐོག་ནས་ཚོགས་ཕུལ་བ་ཡིན་ཙང་འདི་ཆུ་བཞི། ཆུ་བཞི་ཉེར་སྤྱོད་རེད། དེ་མི་གའི་འབུལ་དོ་དེ་ཡར་ཕུལ་དགོས་དུས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་ཉེར་སྤྱོད་ཕུལ་དགོས་དུས་དེ་ཞུ་དགོས་དེ། ཨ་གམ་པ་དེ་འདི་ཉེར་སྤྱོད་དེ་རེད། ལགས་སེ། འོ་དེ་ད་སྤྱིར་བཏང་གི་དུ་བ་ད་ག་རེ་ཟེར་དགོས་རེད། ཆོ་ག་ད་འདྲ་མི་འདྲ་མང་པོ་གཏང་རྒྱུ་ཡོད་རེད་བ། ལའོ། ཡང་དེ་དུས་ཉེར་སྤྱོད་འདྲ་མི་འདྲ་མང་པོ་སྒྲིག་རྒྱུ་ཡོད་རེད་ད། ཆུ་གསུམ་སྒྲིག་དགོས་འགྲོ། ཆུ་བཞི་སྒྲིག་དགོས་འགྲོ། ཆུ་གཉིས་སྒྲིག་དགོས་འགྲོ། ལགས་སོ། ད་དེ་འདྲའི་ཁྱད་པར་རྒྱུག་གི་རེད་བ། ད་དེ་གནད་འགག་ཡོད་རེད། འོ་དེ་འདྲ་རེད། ལགས་སེ། ཡག་ཐུགས་རྗེ་ཆེ་གནང་ལགས། ཡང་ཁྱེད་རང་ཡང་བཀའ་འདྲི་གནང་ཡ་ཡོད་ན་གནང་ཤོག་ཨ། ལའོ་ལའོ། དཔེ་ཡག་པོ་བྱུང་སོང་། ཡག་ཐུགས་རྗེ་ཆེ་གནང་། ད་དུང་ཕ་གིའི་གསོལ་ཕུད་ཕུལ་དུས་དེ་དང་པོ་ངས་བཀའ་འདྲི་ཞུས་ཡིན་པ། ཁ་གཅོད་དེ་བཅད་དགོས་གསུངས་ཡིན་པ། གསོལ་ཕུད་ཕུལ་ཚར་ན། གསོལ་ཇ་དེ་ཞུས། ལའོ། གསོལ་ཇ་དེ་ཞུས་ཚར་བ་དང་ཨ་ནི་ཁ་གཅོད་མ་སྒྲོན་པ་བྱས། ཁ་གཅོད་དེ་དེ་ག་སོགས་ཞལ་རྒྱག་གི་དེ་གསོལ་བསྡད་བཞག་ལའོ། རེད་བ། ལགས་སེ། ཨ་ནི་ད་ལྟ་དེ་ཅི་ཡོད་ག་རེ་ཟེར་དགོས་རེད། ཡང་གསོལ་ད་ལྟ་དེ་ཁྲ་རྒྱག་དེ་འདྲ་ཞིག་འདུག་བ། དེ་འདྲ་ཅིག་གང་དེ། ཐེ་བ་ཅིག་བཞག་ཞེས་པ། ལའོ། ང་ཚོ་བེག་ལི་ཡོད་རེད་བ། ཨོ། དེ་ག་འདི་བེག་ལི། ལགས་སེ། གཉིས་ཙམ་བཞག་ལའོ། ལགས་སེ། སྐུ་མདུན་ཕུལ་ཡ། ཨོ་ཡ། ཨ་ནི་དང་པོ་ང་ཚོ་གསོལ་ཇ་དེ་ཆུ་ཚོད་དེ་དང་། ཆུ་ཚོད་9་དང་ཕྱེད་ཀ་ཚོགས་ཀྱི་རེད་བ། ལའོ། 10་པ་ཡོལ་ནས་སྐར་མ་15། ཆུ་ཚོད་15་ཙམ། ལགས་སེ། ཨོ། དེ་འདྲ་ཅིག་ལ་གསོལ་ཇ་དེ་ལགས་སེ། ལགས་སེ། ཨོ་ཨོ། གསོལ་ཇ་དེ་ཕུལ་ཚར་བ་ད་ག་ལམ་སང་དེའི་ཞོར་ཞལ་པག་ཨ་ནི་དེ་ཕུལ། ལའོ། ཞལ་པག་དེ་ཕུལ། ཨོ་ཨོ། ཡ། ཨ་ནི་ཁོ་ཏག་ཏག་ཅིག་རེད། ལགས་སེ། ཤེས་ཡང་འདི་ཅིག་འདུག་ཡ། དཀོན་མཆོག་ལ་མཆོད་པ་མ་ཕུལ་གོང་ནས་ང་ཚོ་ཇ་དེ་སྔ་པོ་ནས་བླུགས་ཚར་དུས། ལའོ། ཨ་ནི་འདི་བར་དུ་སྒུག་བསྡད་ན་ཇ་དེ་གྲང་མོ་ཆགས། དེ་བྱེད་ཀྱི་འདུག་བ། ལའོ། མཚམས་མཚམས། སྔོན་ལ་འཐུང་ན་དཀོན་མཆོག་མ་ཕུལ་གོང་ནས་ང་རང་ཚོ་སྔོན་ལ་ཡ་འཐུང་དེ་ཁྱད་མཚར་ཆགས་ཀྱི་འདུག་བ། བྱེད་ཀྱི་འདུག་བྱེད་ཀྱི་འདུག་ཨོ་དེ། ད་ག་རང་། ང་ཚོ་ཧ་མ་གོ་འོང་། རེད་རེད། ལའོ། དེ་རེད། འོ་དེ་དེ་གནད་འགག་རེད་ད་འདུག་བ། དེ་བཀའ་འདྲི་ཞུ་ཡ་དེ་གལ་ཆེན་པོ་རེད། ང་ཚོ་ཧ་མ་གོ་ནས། དེ་རེད། སྐད་ཆ་དྲིས་རོགས། རེད་རེད། ང་ཚོ་ད་བྱས་ཙང་མཆོད་པ་གི་ཕ་གི་ཕུལ་མཚམས་སྦྱོར་བ་དེ་ཕལ་ཆེར་ཆུ་ཚོད་10་པ་ཡོལ་ནས་སྐར་མ་10་15་དུ་བ་ཚར་གི། ལའོ་ལགས། མཆོད་པའི་རིགས་ཕུལ་ཡ་སྦྱོར་བ་དེ། དེ་ནས་ཨ་ནི་ག་རེ་ཟེར་བ་རེད། གསོལ་ཇ་ད་དེ་ཚོ་ཕུལ་བཞག་ན་ཡག་པོ་འདུག་བ། ལའོ་ལགས་སོ། དེ་འདྲ་ཡིན་ད་ལགས། ལགས་སེ། ཐུགས་རྗེ་ཆེ་གནང་། ད་ཁོང་ཚོ་མཆོད་མེ་ཞལ་དཀར་བཅད་ཚར་ཡིན་ས་རེད། མཆོད་མེ་ཞལ་དཀར་ཡག་པོ་བཅད་ཚར་ཤག་ཡོད་རེད་ད་འོང་། ཨ་མ་དཔེ་ཡག་པོ་ཞིག་བཅད་ཤག་མ་ཎི་པདྨ་མ་ཎི་པདྨ་མ་ཎི་པདྨ། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཨ་ཅག་ཆུ་ཚོད་འགྲོ་ག་ཟེར་རྒྱུ་ཞེས་པ། ཤོག་གྲངས་21། མཆོད་རྟེན་གྱི་སྒོ་རུང་དགེ་འདུན་གྱི་སྒོ་རུང་ཕྱོགས་བཅུའི་དགེ་འདུན་གྱི་སྒོ་འཕྲོག་པ་དང་འཕྲོག་ཏུ་བཅུག་པ་འཕྲོག་པ་ལ་རྗེས་སུ་ཡི་རང་བ་མཚམས་མ་བཅད་པ་ལྔ་ཡི་ལས་བགྱིས་པ་བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ་མི་དགེ་བ་བཅུ་ཡི་ལས་ཁས་བླངས་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ་ལས་ཀྱི་སྒྲིབ་པ་གང་གིས་སྒྲིབ་དང་སེམས་ཅན་དམྱལ་བར་མཆི་བའམ་དུད་འགྲོའི་སྐྱེ་གནས་སུ་མཆི་བའམ་ཡི་དྭགས་ཀྱི་ཡུལ་དུ་མཆི་བའམ་ཡུལ་མཐའ་འཁོབ་ཏུ་མཆི་བའམ་ཀླ་ཀློར་སྐྱེ་བའམ་ལྷ་སྲིན་བློན་པོ་རྣམས་སུ་སྐྱེ་བའམ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་ཡང་དག་པར་རྫོགས་པའི་བྱང་ཆུབ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་གང་དག་འདས་པ་དག་དང་དེ་བཞིན་གང་མ་ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་དེ་ཀུན་ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ལ་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་ལ་སྐྱབས་སུ་གསོལ། དགེ་སློང་བློ་བཟང་རྒྱལ་མཚན་ཞེས་བགྱི་བའི་ཚེ་རབས་འཁོར་བ་ཐོག་མ། མདོར་ན་མཐོ་རིས་དང་ཐར་པའི་རྒྱུར་སོང་སྟེ། འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་ཉེས་ལྟུང་གི་ཚོགས་ཅི་མཆིས་པ་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་ཀྱི་སྤྱན་སྔར་མཐོལ་ལོ་མི་འཆབ་བོ། འཆབ་སོ་ཕྱིན་ཆད་ཀྱི་སྡོམ་པ་བགྱིད་ལགས་སོ། མཐོལ་ཞིང་བཤགས་ན་བདག་བདེ་བ་ལ་རེག་པ་མེད་པར་འགྱུར་ཞིང་མ་མཐོལ་མ་བཤགས་ན་བདེ་འགྲོར་མི་འགྱུར་བ་ལགས་སོ། དལ་འབྱོར་རྟེན་བཟང་རིམ་གྱིས་མ་ནོར་ལམ་བཟང་སྟོན་པའི་དགེ་བའི་བཤེས་གཉེན་ལ་བརྟེན་ནས་ལམ་ཐུན་མོང་བའི་སྒྱུ་ལུས་པ་ཅིག་ཐུན་མོང་མ་ཡིན་པའི་གསང་སྔགས་རྡོ་རྗེ་ཐེག་པའི་སྒོ་ཕྱེ་ནས་མཁན་སློབ་མཚན་ཉིད་དང་ལྡན་པ་དང་དབང་བཞི་རྣམ་པར་དག་པ་ཐོབ་ཅིང་དབང་དུས་སུ་ཁས་བླངས་པའི་དམ་ཚིག་གི་སྡོམ་པ་ནི་མེད་ཀྱི་འབྲས་བུ་བཞིན་དུ་བསྲུང་བ་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་ཐུབ་པའི་འདི་བཞུགས་བླ་མ་ཡིན་རྒྱུ་དགེ་འདུན་དང་བཅས་པ་རྣམས་ཀྱི་ཐུན་མོང་མཁྱེན་པའི་རྒྱལ་ཁོངས་ཀྱི་ཅི་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་མཉམ་བརྗེ་ནུས་པར་བྱིན་གྱིས་རློབས། ཐུགས་རྗེ་ཅན་མ་གྱུར་ཐུབ་པའི་ཡེ་ཤེས་མཐོང་བ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གིས་ཇི་སྐད་གཞན་ལ་བཏང་བ་ཡི། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་སྲིད་པའི་རྒྱུ་ནོར་ནི། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས། མདོར་ན་བསམ་གྱིས་མི་ཁྱབ། ཁོང་གི་རང་བཞིན་དུ་ཙམ་མེད་པ་དང་། སོ་ཤེས་པའི་ རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་དེ་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ང་ཚོ་དེ་ལ་དོན་དོན་གྲུབ་སོང་། ཚོགས་དང་ཚང་མ་བཅམ་ཚར་ཡོད་ར། དེ་གཙང་མ་བཟོས་ཚར་སོང་། ཉིན་གུང་ཞལ་ལག་བླ་མའི་དགེ་འདུན་རིན་པོ་ཆེ། མཆོད་པ་ཕུལ། ཁ་ལག་ལོ་ཤོ། ལ་མཉེས་པོ་གནང་གོ། མཉེས་པོ་གནང་གོ། ཨོ་ཧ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 ོ། ཅ་ལག་དུག་སོ་རྒྱག་བསྡད་པ། ཅ་ལག་དབོར་ཏེ་ད་ང་ཚོའི་མི་མོ་ཊ་དེ་མི་ཁྱེར་ནས་གོ་འགྲོ་ཡིན་ན་གོ་བྱེད་ངེས་མི་འདུག་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ཐབ་ཚང་དུག་སོ་རྒྱབ་ཞལ་ལག་བཅད་ཚར་སོང་། འོ་འདུག་ཁྱེད་གཉིས་མི་ཆ་འདྲ་པོ་ཅིག་བསྡད་ནས་སྙིང་རྗེ་མོ་ཞེ་པོ་ཞིག་འདུག་དེ་ཡིན་ས་རེད། ཅ་ལག་འདི་གཅིག་བླུག་རོགས་གནང་། ཨ་ནི་ང་ཚོ་དུག་སོ་རྒྱབ་ཨ་ནི་དགོན་པ་དུ་ལོག་འགྲོ་ཡ་ཡིན་ད་རིང་། དཔེ་མི་སྲིད་ཡག་པོ་བྱུང་སོང་ཚང་མ། མོ་ཊ་ནང་ལ་གད་སྙིགས་འདི་གཅིག་བླུགས་ད་ནི་ཀོམ་པོ་སི་ལ་ལེན་དགོས། ཨ་ནི་ཡ། ཡ་ད། ཐབ་ཚང་དུ་ཕྱིན་ནས་གཙང་མ་གཙང་རྐྱང་དུ་སོ་རྒྱག་ཚར་བ་ཡིན་ཏེ། ལ་ཟིང་ཟིང་བཏང་འདུག་ཤག་ཨ་ནི་ཆུ་ཚོད་2་པ་ཟིན་གྱི་འདུག་ང་ཚོ་དུ་བྱས། ཚལ་ལ་མེ་སྲིང་བཏང་འདུག་ཤག་ཅང་མ་སྲིད་ཡག་པོ་བྱུང་སོང་ཨ། ཡ་དཔེ་ཡག་པོ་བྱུང་སོང་། ཞལ་ལག་དཔེ་ཡག་པོ་བྱུང་སོང་། ཨ་ཅག་མོ་ཏོ་དེ་བཞིན་གྱི་ཁ་ལག་པོ་ར་གི་ཁྱི་སོ་དཔེ་ཡག་པོ་བྱུང་སོང་། ཚལ་ལ་མ་ཡོ་བྱུང་ངས། ཨ་ནི་ཨ་ཅག་ཚེ་རིང་གི་མོ་གི། ཨ་ཅག་ཚེ་རིང་གི་མོ་གི་ལོ་ལ་ཚང་མ་ཆེ་སོང་། ཨ་ཅག་བྱམས་པ་གི་ནི་ཚོ་བོ་དང་ཚང་མ་ཆེ་སོང་། Perfect. ཕྲུ་གུ་དེ་ཚོ་གི་དཔེ་ཡག་པོ་བྱུང་སོང་། ཕྲུ་གུ་ཚང་མ་སླེབས་སོང་། སྤུན་ཀྱག་ཚང་མ་འཛོམས་སོང་། ཡག་པོ་ཞེ་དྲག་བྱུང་སོང་། གཞོན་པ་ཆུང་བ་འབྲིང་བ། རྒན་གཞོན་བར་གསུམ། ཇེ་ནེ་རེ་ཤན་གསུམ་འཛོམས་སོང་། ཨ་ནི་ང་ཚོ་དེ་གཙང་མ་ཆགས་སོང་། སོ་སོ་གཉིས་ལ་ཚང་མ་གི་ལས་ཀ་ཧུར་ཐག་ཧུར་ཐག་བྱས། ཨོ། ཐུགས་རྗེ་གནང་། ཨ་ཡ་འདི་ཚལ་ལ་ཞིབ་པོ་ལ་སྟེ་བས། བསམ་བློ་ཅིག་བཏང་ཚང་མ་གི་འགན་རེ་རེ་འཁྱེར་བྱས། མི་ཚང་མ་སོ་སོ་སོ་ནས་ཊིམ་ཝོག་ཊིམ་ཝོག་ཚང་མ་པོ་ཟི་ཤན་རེ་རེ་རེ་ཟིན་བྱས་ཨ། ཕྲུ་གུ་གཞོན་པ་ཁྱེད་རང་ཚོ་གི་ཚང་མ་ཡག་པོ་བྱས། ཧ་ལས་ཡག་པོ། ད་ཚེ་ཚོགས་ཚང་མ་བཅམ་རོགས་བྱས་སོང་ཨ་མ། དཔེ་ཡག་པོ། ཡག་པོ་ཞེ་དྲག་བྱུང་སོང་ལ་ཡིན་ནི་ང་ཚོ་དགོངས་པ་ཞུ་ཡས་རེད་ད། ད་ང་ཚོ་གད་སྙིགས་ཚང་མ་སོ་སོ་སོ་འཁྱེར་འགྲོ་གི་རེད། གད་སྙིགས་བཞག་ཡོད་མ་རེད། ཨ་ལས་འོ་འདི་ཁ་སང་ཉོ་ཆ་རྒྱག་ཅ་ལག་བླུགས་ཡིན་པ་ཚུར་འཁྱེར་ཤོག་ཟེར་འདི། མེ་ཏོག་བླུགས་ནས་འཁྱེར་ཤོག་མེ་ཏོག་བླུགས་ནས་འཁྱེར་ཤོག་ཀོམ་པོ་སི་ལོགས་ཀ་བཟོས་ཡོད་འདི་ངས་ནང་ལ་འཁྱེར་ནས་གཡུག་ཡས་བྱས། གད་སྙིགས་ང་ཚོ་ནང་ལ་འཁྱེར་འགྲོ་ཡ་རེད། ཨ་ནི་འདི་པེཊ་ཕ་ལ་ཤི་ཚང་མ་དབྱེ་བ་ཕྱེ། གད་སྙིགས་གཅིག་མ་ཞིག་མ་སོང་ཨ་ས་གཅིག་ང་ཚོ་ཚང་མ་དབྱེ་བ་ཕྱེ། འདི་སྤུ་གུ་གཅིག་དེ་ནི་འདི་བསྡད་ཤག་སྒྲོལ་མ་མང་པོ་འདུག་ཨ། བི་སྒྲོལ་མ། འདི་སྒྲོལ་མ་མེད་པ་བྱས་ད་བི་སྒྲོལ་མ་རེད། ད་ཁྱེད་རང་བི་ཌིའོ་རྒྱག་ཡས་ཆེ་ར། བི་ཌིའོ་ནས་བཤད་རེད། ཨོ་འདི་པར་རྒྱག་དེ་ནི་ཚ་ཡོད། བི་བ་སིལ་སྒྲོལ་མ། ཇེ་ནེ་སྒྲོལ་མ། ད་ཁྱོད་ཚོ་ཤོག་ལ་སོང་། ད་ཡིན་ད་ཚང་མ། གཅིག་གཉིས་གསུམ། པར་དེ་ལ་ལྟ་བ་མ་རེད་ར། ཅི་ལ་ལྟ་བ། ངས་ད་ལྟ་བ་རོ། གཅིག་གཉིས་གསུམ། ཨོ་ཀེ། ངས་ད་ནི་བི་ཌིའོ་དེ་འདིར་ཡག་པོ་བྱས་ན། བི་སྒྲོལ་མ་ལགས་ཐུགས་རྗེ་གནང་། མིང་གསར་པ་ར་བི་སྒྲོལ་མ། ཇི་སྒྲོལ་མ། ཚང་མ་འདིར་ཤ་བཱའི་བཱའི་བཏང་གི་ཤ། བརྙན་འཕྲིན་དེ་ཨ་ཅག་སྤྲད་མ་རེད། བརྙན་ཤུབས་འདི་བསྟན་འཛིན་ལ་སྤྲད་འོ། བརྙན་ཤུབས་འདི་དེར་སྤྲད། མ་རེད། ཁྱེད་ཀྱི་གདན་ལ་འོ་མ་རེད། ཨ་ལེ། སྤྲད་ཚར་བླུགས་ཚར་ཡོད་ནམ་ལ། ད་བརྙན་ཤུབས། ཀོམ་པོ་སི་ནི་ལམ་སང་ནང་དེར་སྟོན་གོ་ཁྱེད་གཉིས་ཀས། ཨ་ཡ་ལགས་སོ།